ད་ལྟ་ང་ཚོ་དེ་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་གྲོས་གླེང་ཞུ་གི་ཡིན། ད་རིང་གི་བརྗོད་གཞི་གཉིས་པ་དེ་ནི་རྒྱ་ནག་གཞུང་ནས་བོད་ཀྱི་ཡར་ཀླུང་གཙང་པོ་ནས་ཤིན་ཅང་གི་ནང་ཆུ་འདྲེན་རྒྱུའི་འཆར་གཞི་ཞིག་བཏིང་བཞིན་ཡོད་པ་དང་། གལ་སྲིད་འཆར་གཞི་འདི་འགྲུབ་པ་ཡིན་ཚེ་བོད་ཀྱི་ཁོར་ཡུག་ལ་ཉེན་ཚབས་དང་ཤིན་ཅང་ལ་དགེ་མཚན་གང་ཡོང་རྒྱུ་ཡིན་མིན་སོགས་ཀྱི་ཐོག་གསར་འགྱུར་ཁག་གི་དཔྱད་གླེང་པ་ཚོས་བསམ་ཚུལ་གང་གླེང་གི་ཡོད་མིན་གྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་ལས་རིམ་དེའི་ནང་དེ་གའི་ལས་བྱེད་ཡེ་ཤེས་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ལྟ་སྤྱི་ཟླ་10པའི་ཚེས་པ་29ཉིན་ཀ་དེ་ལ་ཡ་ལྷོ་རྒྱ་ནག་གི་ཞོགས་པའི་ཚགས་ཤོག་གི་ཐོག་ལ་ཡ་རྒྱ་ནག་གཞུང་ནས་བོད་ཀྱི་ཡར་ཀླུང་གཙང་པོ་ནས་ཤིན་ཅང་གི་བར་དུ་ཡ་ས་འོག་གི་ཆུ་འདྲེན་རིང་ཚད་ཀི་ལོ་མི་ཊར་1000་བྱས་པ་ཅིག་འཛུགས་སྐྲུན་བྱེད་རྒྱུའི་འཆར་གཞི་ཡོད་རེད། འཆར་གཞི་འདིས་ཤིན་ཅང་གི་བྱེ་ཐང་དེ་ཚོ་མེ་ཏོག་བཞད་པ་ནང་བཞིན་ཅིག་ཆགས་ཡག་གི་རེ་བ་ཅིག་རྒྱག་གི་ཡོད་རེད་ཟེར་གི་རྩོམ་ཅིག་བཏོན་སོང་། རྩོམ་འདི་ད་དཔྱད་ཞིབ་ཀྱི་ངོས་ནས་བྲིས་བཞག་ཡིན་ནའི་ང་ཚོས་འདུག་ལྟ་དུས་གལ་སྲིད་འདི་འགྲུབ་པ་ཡིན་ན་ད་བོད་ཀྱི་ཁོར་ཡུག་ལ་ཡང་གནོད་འཚེ་ཆེན་པོ་ཅིག་ཡོང་སྲིད་མ་ཡོང་ངས་བསམ་པའི་བློ་འཚབ་སྐྱེ་ཡག་གི་རྩོམ་འདི་འདྲ་ཅིག་རེད་འདུག་དང་པོ་དེ་ལ་ཡེ་ཤེས་ལགས། རྩོམ་འདིའི་ནང་བྲིས་པའི་བོད་ཀྱི་ཡར་ཀླུང་གཙང་པོ་ནས་ཤིན་ཅང་གི་བྱེ་ཐང་བར་དུ་ས་འོག་གི་ཆུ་འདྲེན་བཙུགས་རེད་ཟེར་ཡ་དེ་རིང་ཚད་འདི་བལྟས་པ་ཡིན་ན་ཞེ་པོ་རིང་པོ་རེད་འདུག་དཔེར་ན་1000་ཟེར་འདུག་ཀི་ལོ་མི་ཊར། ཨ་ནི་འདི་རིང་ཚད་ཆ་ནས་ག་ཚོད་རེད་ད། ག་ཚོད་ཉེན་ཚབས་ཆེ་བོ་རེད། ཨ་ནི་འདི་བོད་ཀྱི་ས་ཆ་ག་ནས་ག་ནས་བར་དུ་བཏིང་གི་རེད་ཟེར་བྱས་རྩོམ་འདི་ནང་། ཀི་ལོ་མི་ཊར་1000་ལ་ཡིན་ན་སྤྱིར་བཏང་ད་རོབ་རྩིས་ར་བྱས་ན་ལྷ་ས་ནས་ཆབ་མདོ་བར་ཟེར་འཁེལ་གི་ཡོད་རེད། ད་ལྷ་ས་ནས་ཆབ་མདོ་ལ་ད་ནི་མོ་ཊ་ལམ་ཁ་བརྒྱུད་ནས་1160་རེ་རང་ཞིག་ཡོད་རེད། ད་ཡིན་ནའི་ད་དེ་ཐད་ཀར་རྒྱུག་དགོས་རེད་བ། ས་འོག་ནས་ཁོ་རང་ཚོ་འགྲོ་ཡ་དེ་ཐད་ཀར་འགྲོ་དགོས་རེད་བ། དེ་ཡིན་དུས་སྤྱིར་བཏང་ར་བ་ད་རིང་ཚད་གཅིག་པུ་ཆ་བཞག་ཡིན་ན་རིང་པོ་ཞེ་དྲག་ཅིག་མ་རེད་བསམ་གི་འདུག་ད་ལྟ་བར་དུ་རྒྱ་ནག་གི་འཛུགས་སྐྲུན་བྱས་ཚར་བ་དང་བྱེད་བཞིན་པ་གི་ད་ཆུ་ལམ་དེ་ཚོ་དཔེ་ལྷོ་ཆུ་གཙང་ལ་འདྲེས་ཟེར་ཡ་དེ་ཚོ་དེ་ལས་རིང་ཡོད་ར། ད་ཡིན་ན་ཡང་ཁོ་ས་དོང་བྲུས་ནས་ཡ་ཐད་ཀར་འདྲེན་ཡ་དེ་ཧ་ལས་ཡ་མི་ཚོ་ཧ་ལས་ཡ་གི་རྒྱུ་མཚན་ར་བ་དེ། ད་དེ་དཔེ་དེ། འཛམ་བུ་གླིང་ན་རིང་ཤོས་ཆགས་ཀྱི་རེད་ཟེར་གི་འདུག་བ། དོང་གི་དོང་ལམ་རིང་ཤོས་དེ་ཡིན་དོང་ལམ་དེ། ཡ། དེ་ཡིན་དུས་ད། ད་དེ་བོད་ཀྱི་ས་ཆ་ག་ནས་ག་དུས་བར་དུ་ཟེར་ཡོད་རེད། དེ་ད་ལྟ་ལྷོ་ཁ་གྲོང་ཁྱེར་ཁོངས་ལ་ཡོད་མཁན་གྱི་ད་ལྟ་ག་རེ་ཟེར་ཟངས་རི་རྫོང་ནས། ཟངས་རི་རྫོང་ནས་ལབ་འདུག་བ། ད་ཁ་སང་དེ་གསར་འགྱུར་དེ་ཐེངས་མ་གཅིག་མ་ཞིག་མཐོང་མ་སོང་། རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉ། དེ་ནང་ལ་ད་ཞིབ་འཇུག་བྱེད་མཁན་དེ་ག་རེ་ཟེར་ད་ཚོགས་ཁག་ཁ་ཤས་ཡོད་ས་རེད། ཚོགས་ཁག་གཅིག་གིས་ཁོ་རང་ཚོའི་སྲིད་གཞུང་ལ་སྙན་ཐོ་འབྲི་ཡ་དེ་ད་ཟངས་རི་རྫོང་ནས་ཡ་ཤིན་ཅང་ལ་འགྲོ་ཡ་འདྲ་བ་ཅིག་ལབ་འདུག་དེ་ཡིན་དུས་ད་ཟངས་རི་རྫོང་ནས་ཤིན་ཅང་ལ་ཡ་ཐད་ཀར་འགྲོ་དགོས་ན། ཀི་ལོ་མི་ཊར་1000་ལ་རེད་བ། ཁོ་1000་ཁོ་རང་ཚོས་ད་ས་བཀྲ་དེ་འདྲ་བཀལ་མི་འདུག་བ། ད་ཡིན་ན་ཀི་ལོ་མི་ཊར་1000་ལ་ཡོང་དུས། དེ་ལ་གཞི་བཞག་ཅིང་ང་ཚོ་ཚོད་དཔག་ར་ཅིག་བྱས་ན་ས་བཀྲ་ཅིག་དེ་ཡིན་ན་ཕལ་ཆེར་ད་མདའ་རྒྱབ་པ་ནང་བཞིན་ཡར་བྱང་ལ་ཡང་ཁྲིད་དགོས་ཡ་འདྲ་བོ་ཆགས་ཀྱི་འདུག་ཡར་ཚུར་མངའ་རིས་ཕྱོགས་ལ་ཡར་ཏོག་ཙམ་བསྐྱོད་ན་ཀི་ལོ་མི་ཊར་1000་ལས་ཚད་ས་མ་རེད་བསམ་བསམ་འདུག་དེ་ཡིན་དུས་གཅིག་བྱས་ན་ད་ཡར་བྱང་གནམ་མཚོ་བརྒྱུད་ནས་གནམ་མཚོ་དང་ཐག་ཉེ་ས་ནས་ཡར་ཅིག་ཁ་ཐུག་འཁེལ་མི་འགྲོ་བསམ་བསམ་ད་ཚོད་དཔག་བྱས་ན་དེ་འདྲ་འདྲ་ཅིག་རེད། ད་ཡིན་ན་ཁོ་རང་ཚོས་ད་ལྟ་དངོས་སུ་ས་བཀྲ་དེ་ནས་བཀལ་མི་འདུག་ད་འདི་འདྲེན་ས་འདི་ཤིན་ཅང་གི་ད་ལྟ་ག་ས་ཐ་ལི་མ་ཁན་བྱེ་ཐང་འདི་གི་ཐོག་ལ་གཟིགས་ཀྱི་ཡོད་རེད་བ། འདི་རྒྱུ་མཚན་ག་རེ་ན་ཕ་གིར་འདྲེན་དགོས་ཡ་དེ་དམིགས་བསལ་གྱི། ཁོ་རང་ཚོས་ད་འཆར་གཞི་དེ་ནང་གསར་འགྱུར་དེ་ནང་ལོགས་ལ་ད་ས་ཆ་དེ་དཔེ་ད་ཡར་རྒྱས་དང་ད་ལྟ་བྱེ་ཐང་རེད་འདུག་ད་བྱེ་ཐང་རང་ཡིན་དུས་ད་ཁོ་རང་ཚོས་དཔེ་ན་བཞག་ས་དེ་ཁ་ལི་ཧྥོ་ནི་ཡ་ཨ་མི་རི་ཀའི་ཁ་ལི་ཧྥོ་ནི་ཡ་ལྟ་བུ་ཅིག་དཔེ་ད་དེ་ནི་སྔོ་ལྗང་ཅན་དང་དེ་ནི་ཐོན་ཁུངས་ཕུན་སུམ་ཚོགས་པ་ཡུལ་སྐོར་འགྲོ་ས་དེ་ནི་ད་ཕྱོགས་མང་པོ་ཅིག་གི་ད་དེ་ནི་ཡར་རྒྱས་གཏོང་ཡ་ད། གང་ལྟར་ཤིན་ཅང་གི་བྱེ་ཐང་དེ་དཔེ་དེ་མི་ཡུལ་སྐོར་འགྲོ་ས་དང་དེ་ནི་ཐོན་ཁུངས་འདྲ་མི་འདྲ་ཡོང་ས་གི་ད་དཔེ་སྐྱིད་པོ་ས་ཆ་སྐྱིད་པོ་ཅིག་སྔོ་ལྗང་ཅན་དེ་ནི་བཟོ་ཡག་གི། ལགས་སོ། ད་གསར་འགྱུར་དེ་འདྲ་ཞིག་གཏོང་བ་རེད། ད་ཡིན་ན་ཡང་གསར་འགྱུར་དེ་རྗེས་ལ་ཁོ་རང་ཚོ་རྒྱ་ནག་གཞུང་གིས་ཡང་དེ་འདྲའི་འཆར་གཞི་མེད་ཟེར་ན་ལབ་ཡོད་རེད་བ་ཅིག་འཆར་གཞི་མེད་ལབ་ཀྱི་འདུག་དེ་ལས་ཡིན་ནའི་ལས་དབྱེ་ཞིབ་པ་འདི་ནང་ལ་ཡ་ཆབ་སྲིད་དབྱེ་ཞིབ་པ་ཚོ་རེད། ད་ག་ད་ཁོར་ཡུག་ཐོག་ལ་དོ་སྣང་གནང་མཁན་ཚོས་རྒྱ་ནག་གཞུང་ནས་འདི་འཆར་གཞི་འདི་མངོན་གསལ་དོད་པོ་བྱེད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟ་ཡུན་ནན་ལ་ནང་ལོགས་ལ་ཡ་ཀི་ལོ་མི་ཊར་600་བྱས་པའི་གི་ས་འོག་གི་ཆུ་འདྲེན་བཙུགས་བཞིན་པ་འདི་ད་ག་ཚོད་རེད། མ་འོངས་པ་བོད་ནས་ཤིན་ཅང་ལ་ཡ་ས་འོག་གི་ཆུ་འདྲེན་བཙུགས་ཡ་འདི་གི་ཚོད་ལྟ་ལྟ་བུ་རེད། གལ་སྲིད་འདི་འགྲུབ་ཡིན་ན་ད་ཨིན་ཇིའི་སྐད་ལ་མ་ཟེར་ནས་རི་ཧར་སལ་བྲིས་འདུག་ཨ། ཚོད་ལྟ་བྱེད་དགོས་རེད། འདི་གལ་སྲིད་འགྲུབ་ཡིན་ན་ལག་རྩལ་གཅིག་པོ་འདི་བོད་ནས་ཤིན་ཅང་ལ་ཡ་འདྲེན་ཡ་ལ་ཡ་ད་ཁོ་ཚོས་གོམ་པ་སྤོས་ཐུབ་པ་ཅིག་ལ་ངོས་འཛིན་བྱེད་དགོས་རེད་ལབ་འདུག་ཨ། རེད། ད་དེ་ཁོ་ཚོས་ཚོད་ལྟ་ཟེར་ཡ་དེ་ད་ཁོ་གསར་འགྱུར་འབྲི་སྟངས་ཀྱི་ཐོག་ནས་ཚོད་ལྟ་ལབ་ཀྱི་རེད། ཁོ་དངོས་སུ་ད་སྤྱིར་བཏང་ཀི་ལོ་མི་ཊར་600་གི་རིང་ཚད་ཡོད་དུས་དེ་ཡང་འཛུགས་སྐྲུན་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད་འདུག་ད་ཁོ་ཀི་ལོ་མི་ཊར་400་མ་གཞི་ཁྱད་པར་མི་འདུག་དེ་ནས་སྤྱིར་བཏང་འཛུགས་སྐྲུན་ཆེན་པོ་ཅིག་ཡུན་ནན་ལ་འགོ་བཙུགས་ཚར་ཡོད་རེད་ལབ་འདུག་འགོ་བཙུགས་ཚར་རྗེས་ལོ་8་ཀྱི་འཆར་གཞི་རེད་འདུག་དེ་ཡིན་དུས་ད་དེ་ནས་ཁྱེད་རང་གསུངས་ལ་ནང་བཞིན་རེད། དེ་གང་སྲིད་དེ་འཛུགས་སྐྲུན་གྱི་ལག་རྩལ་ད་ག་རང་བེད་སྤྱོད་བཏང་ནས་ཕྱིན་པས་ན་དེ་ནས་དེ་འདྲ་ཅིག་ཀི་ལོ་མི་ཊར་600་འགྲོ་ཐུབ་ཀྱི་ཡོད་ན་1000་འགྲོ་ཡ་ལ་གོ་ལས་སླ་པོ་འདྲ་བ་ཅིག་རེད་བ། དེ་འདྲ་ཅིག་ད་དེ་འདྲ་གི་མཚོན་དོན་འདྲ་ཞིག་མིན་འགྲོ། ད་གལ་སྲིད་འཆར་གཞི་འདི་འགྲུབ་པ་ཡིན་པ་ཡིན་ན། ག་སོ་རེད། ད་འདི་འཆར་གཞི་འདི་ལ་རྒྱབ་སྐྱོར་བྱེད་མཁན་དབྱེ་ཞིབ་པ་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ག་རེ་ད་ཤིན་ཅང་འདི་སྔོ་ལྗང་ཅན་ལ་བསྒྱུར་ཐུབ་ཡག་གི་འཆར་གཞི་གཅིག་པོ་མ་ཡིན་པ་ལ། གཞན་དག་ཡང་རྒྱུ་མཚན་གཞན་དག་མང་པོ་བརྗོད་ཀྱི་ཡོད་རེད་པ། ད་དེ་ད་ལྟ་དེ་རྗེས་ལ་ཞིབ་ཞིབ་ཅིག་གསར་འགྱུར་མང་པོ་ཅིག་དེ་ག་མཐོང་མ་སོང་། དེ་ད་ཡིན་ན་གཙོ་བོ་འདྲ་བོ་བྱས་བཞག་ཡིན་ན། རྒྱ་ནག་གི་མཚོ་གཅིག་ནས་ད་བྱེ་ཐང་དེ་ཤིན་ཅང་ལ་ཆ་བཞག་ཡིན་ན། རྒྱ་ནག་ད་རྒྱ་ནག་རྒྱལ་ཡོངས་ཀྱི་ད་མ་བཅོས་རྒྱུ་ཆ་ཟེར་དགོས་རེད། raw material། དེ་འདྲའི་གི་མ་བཅོས་རྒྱུ་ཆ་གི་ཐོན་ཁུངས་ཆེན་པོ་ཅིག་རེད་འདུག་བ། དཔེར་ན་རྡོ་སོལ་ཆ་བཞག་ཡིན་ན་རེད། ད་ག་ནང་བཞིན་གི་ད་གཏེར་ཁ་ཡིན་ན་དེ་འདྲ་རེད་བ། དེ་མ་ཡིན་པའི་གི་བྱས་ནས་ད་སྲིང་བལ། སྲིང་བལ་ལབ་ར། ཁོ་ཊོན། སྲིང་བལ་དེ་འདྲ་འདེབས་འཛུགས་ཧ་ལས་ཆེན་པོ་རེད་འདུག་བ། དེ་འདྲའི་ཞིང་ལས་ཀྱི་ཐོན་སྐྱེད་དེ་ཚོ་ལ་ད་ཆུ་དགོས་མཁོ་ཆེན་པོ་ཞིག་འདུག་བ། དེ་འདྲའི་ཐོག་ནས་ད་ལྟ་བར་དུ་ཁོ་རང་ཚོས་ས་འོག་གི་ཆུ་ཡར་འཐེན་བྱས་བེད་སྤྱོད་གཏོང་གི་འདུག་བ། ད་ས་འོག་གི་ཆུ་བེད་སྤྱོད་གཏོང་ཡོང་དུས་ས་འོག་ཆུ་དེ་ཉུང་འགྲོ་ཡོང་དུས་རང་བཞིན་ནས་བྱེ་ཐང་རྒྱ་ཆེ་རུ་འགྲོ་ཡ་དང་སྐྱེ་ཁམས་ཁོར་ཡུག་སྡུག་རུ་འགྲོ་ཡ་དེ་ཅུང་ཡོད་ར། དེ་འདྲ་ཡོང་དུས་ད་ཆུ་དགོས་མཁོ་དེ་ཆེན་པོ། ཆུ་དགོས་མཁོ་དགོས་ཡ་དེ་ཅིག་ཤིན་ཅང་གི་མི་ལ་སྲོལ་རྒྱུན་ནས་ཆུ་མ་འདང་བ་དེ་འདྲ་དེ་གས་མ་རེད། དེ་ཡིན་ན་ཡང་ད་རྒྱ་ནག་གི་ཅིག་ད་ག་རེ་ཟེར་དགོས་རེད། ད་ཧམ་པ་ཧམ་པ་ལབ་ན་འགྲིག་ཡོད་ཀྱི་མ་རེད། ད་གང་ལྟར་ཆེན་པོ་བྱེད་པ་ར། དེ་ཆེན་པོ་བཟོ་ཡ་དང་འཛུགས་སྐྲུན་ཆེན་པོ་བྱེད་ཡ་དང་ཐོན་ཁུངས་ཆེན་པོ་བཟོ་ཡ། དེ་འདྲའི་ལ་ད་ཆུ་དགོས་ཡ་འདྲ་བོ་ཅིག་འདྲ་ཆགས་ཀྱི་ཡོད་ས་རེད་བསམ་ས་ཡིན་འདུག་དེ་ནས་ཡང་ཕྱོགས་གཞན་དག་ཅིག་ནས་ཅིག་བསམ་བློ་གཏོང་ཡིན་ན། ད་ཤིན་ཅང་ནང་ལ་ད་ལྟ་ད་ཡུ་གུར་གི་ད་ག་རེ་ཟེར་དགོས། རང་དབང་གི་རྙོག་དྲ་ཡོད་རེད་བ། རྙོག་དྲ་ཟེར་དགོས་རེད། ད་དེ་རྒྱ་ནག་གིས་མེད་པ་བཟོ་ཡ་ལ་རྒྱ་མི་ཕོན་ཆེར་གཏོང་ཡ་དེ་རྒྱ་ནག་གི་སྲིད་ཇུས་ཅིག་རེད་ཟེར་ནས་ད་བཤད་མཁན་ཡོད་རེད་བ། དེ་འདྲ་ཡོང་དུས་རྒྱ་མི་ཕོན་ཆེར་གཏོང་དགོས་ཡོད་ན། ད་ས་ཆ་དེ་ལ་ཅིག་རྒྱ་མི་གནས་ཐུབ་ས་དང་རྒྱ་མིའི་ངོས་ནས་ཅིག་མཛེས་སྡུག་ལ་ངོས་འཛིན་ཟེར་ཡག་གི་ཁོར་ཡུག་བསྐྲུན་དགོས་ཡ། དེ་འདྲའི་ལ་ད་ཅིག་ཡོད་སྲིད་པ། དེ་འདྲའི་སྤྱིར་བཏང་གི་ད་ཅིག་ཤིན་ཅང་གི་གནད་དོན་དང་རྒྱ་ནག་གི་སྲིད་ཇུས་ཀྱི་ཐོག་ལ་ད་ལྟ་བར་དུ་ཅིག་དཔྱད་ཞིབ་བྱེད་སྟངས་དང་དེ་འདྲའི་གི་ཐོག་བལྟས་ཡོད་ན་དེ་འདྲའི་གི་རྒྱུ་མཚན་ཏོག་ཙམ་ཡོད་ས་རེད་བསམ་ས་ཡིན། ལགས་སོ། ལགས་སོ། ད་རྒྱ་མིའི་རྩོམ་ཁ་ཤས་ཅིག་ནང་ལ་ད་རྒྱ་ནག་ཤར་ཕྱོགས་ཀྱི་ཐོག་ནས་མི་འབོར་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཤིན་ཅང་གི་ད་ལྟ་ཐ་ལི་མ་ཁན་བྱེ་ཐང་འདི་སྔོ་ལྗང་ཅན་དུ་བསྒྱུར་ཐུབ་པ་ཡིན་པ་ཡིན་ན་མི་འབོར་མང་པོ་ཅིག་ཕ་གིར་སྤོས་བྱས་རྒྱ་མིའི་མི་འབོར་མང་དྲགས་པའི་དཀའ་ངལ་དེ་སེལ་གྱི་རེད་ཁ་ཤས་ཡང་བྲིས་མཁན་འདུག་ད་ཡིན་ནའི་མཁས་པ་ཁ་ཅིག་གིས་ཡང་ད་ལྟའི་འཆར་གཞི་འདི་འགྲུབ་མ་སྲིད་པ་ཅིག་རེད་ཟེར་མཁན་འདུག་ང་ཚོ་དང་པོ་དེ་ལ་ཡེ་ཤེས་ལགས་ཀྱིས་དེ་གོང་ལ་ཡ་སི་ཁྲོན་ཞིང་ཆེན་གྱི་ནང་ལ་ཡ་ཡོད་པའི་ག་ས་ཧང་ཏོན་ཞིབ་འཇུག་སྡེ་ཚན་ཟེར་ཡ་ལྷན་ཚོགས་ཤིག་འདུག་དེའི་དམིགས་བསལ་གྱི་ཆུའི་ཐོག་ལ་ཡ་ཞིབ་འཇུག་གནང་མཁན་ཡང་ཡུན་ཟེར་ཡ་གི་ཁོ་རང་ག་ས་མཁས་པ་ཅིག་གིས་ཞལ་པར་ཐོག་ནས་ང་ཚོ་འགྲེལ་བཤད་དེ་འདྲ་ཞིག་གནང་ཤག་དེ་ཅིག་གསན་རོགས་གནང་། 第一哈，第一，就青藏高原整个是一个大的冻土带，在这个冻土带上要去做这么大的一个工程啊，技术问题解决不了。 གཅིག་ནས་མདོ་དབུས་མཐོ་སྒང་ནི་སྤྱིའི་ཆ་ནས་འཁྱགས་ས་ཆེན་པོ་ཞིག་ཡིན་པས། འདི་ལྟ་བུའི་འཁྱགས་ས་ཆེན་པོ་ཞིག་གི་སྟེང་ནས་ཆུ་བོ་ཆེན་པོ་ཕར་ཚུར་ལ་འདྲེན་རྒྱུའི་ལས་གཞི་ནི་སྒྲུབ་ཐབས་མེད་པ་ཞིག་རེད། འདི་ལྕགས་ལམ་དང་གཞུང་ལམ་རྒྱག་པ་དང་མི་འདྲ་བར་ཆུ་འདྲེན་པའི་ལས་གཞི་ཞིག་ཡིན་པས། ཆུ་འདྲེན་པའི་ལས་གཞི་ལ་དེ་དང་འཚམ་པའི་མཐུན་རྐྱེན་ཚང་དགོས་པ་སོགས་ཀྱི་འགྲོ་ལུགས་དམ་པོ་ཡོད་པ་རེད། 输水工程呢，它要求的工程地质条件。 གཉིས་ནས་ཤིན་ཅང་ས་ཁུལ་ལ་མཚོན་ན་གནམ་གཤིས་ཀྱི་ཆ་ནས་ཆུ་རླངས་པར་འགྱུར་ཚད་མཐོན་པོ་རེད། ལོ་གཅིག་རེའི་ནང་ལ་ཆུ་རླངས་འགྱུར་གྱི་ཚད་ཧ་ཅང་མཐོ་བའི་སྟབས་ཀྱིས། གལ་ཏེ་ཤིན་ཅང་ལ་ཆུ་དྲངས་པ་ཡིན་ན་ཡང་ཆུ་མང་པོ་ཞིག་རླངས་པར་འགྱུར་སྲིད་པས་འདི་ལ་དགེ་མཚན་ཆེན་པོ་མི་འདུག 这个毫米。 གསུམ་ནས་ཤིན་ཅང་ས་ཆར་མཚོན་ན། ས་གནས་རང་ངོས་ཀྱི་ཐུན་མོང་མ་ཡིན་པའི་སྐྱེ་ཁམས་མ་ལག་ཅིག་ཆགས་ཡོད་པས། མིའི་ཐབས་ལ་བརྟེན་ནས་སྐྱེ་ཁམས་ལ་བསྒྱུར་བཅོས་གཏོང་ཐབས་བྱ་བཞིན་པ་ནི་ཕལ་ཆེར་ཡོང་མི་སྲིད་པ་ཞིག་རེད། བཞི་ནས་ཤིན་ཅང་གི་ད་ལྟ་དང་མ་འོངས་པའི་མི་འབོར་གྱི་གནས་སྟངས་དང་། ཐོན་ཁུངས་དང་ཐོན་ལས་ཀྱི་སྒྲིག་གཞིའི་ཆ་ནས་བལྟས་ཡོང་དུས་ཀྱང་། འདི་ལྟ་བུའི་ཆུའི་ཐོན་ཁུངས་ཆེན་པོ་ཞིག་གི་དགོས་མཁོ་མི་འདུག་བསམ། ཤིན་ཅང་ས་ཆའི་ད་ལྟའི་ཆུའི་ཐོན་ཁུངས་ཀྱི་གནས་སྟངས་དང་ཆུའི་དགོས་མཁོ་གཉིས་བསྡུར་བ་ཡིན་ན་ཡང་། ཁོ་ཚོའི་ད་ལྟའི་ཆུའི་ཐོན་ཁུངས་ཀྱིས་འདང་གི་རེད་བསམ། གཞན་ཡང་མདོ་དབུས་མཐོ་སྒང་གི་ཆུའི་ཐོན་ཁུངས་ཀྱི་ད་ལྟའི་གནས་བབ་ལ་བལྟས་ཡོང་དུས། མདོ་དབུས་མཐོ་སྒང་གི་ཆུ་བོ་ནི་གཙང་ཆུ་འདི་དག་འབབ་རྒྱུད་ཀྱི་སྐྱེ་ཁམས་ཁོར་ཡུག་དང་ཐད་ཀར་འབྲེལ་བ་ཡོད་པས། ང་ཚོས་ངོས་འཛིན་བྱེད་ཚུལ་ལྟར། ཆུ་བོ་འདི་དག་གཞན་ལ་དྲངས་པ་ཡིན་ན། ཆུའི་འབབ་རྒྱུད་ཀྱི་གནས་དེ་དག་གི་སྐྱེ་ཁམས་ཁོར་ཡུག་ལ་ཡང་བསམ་ཡུལ་ལས་འདས་པའི་འགྱུར་བ་ཆེན་པོ་ཞིག་ཐེབས་སྲིད་པ་རེད། 它不需要那么 མདོ་དབུས་མཐོ་སྒང་གི་ཆུ་བོ་དག་ནི་རྒྱལ་སྤྱིའི་ས་ཆ་གང་སར་བཞུར་བཞིན་པའི་ཆུ་ཡིན་པས། ཆུའི་ཐོན་ཁུངས་བེད་སྤྱོད་གཏོང་མཁན་གྱི་ས་གནས་ཀྱི་བར་དུ་དོ་སྙོམས་ཡོང་བའི་ཆེད་དུ། དེ་འབྲེལ་གྱི་རྒྱལ་སྤྱིའི་ཁྲིམས་སྒྲིག་སྲོལ་ཡང་བརྩི་དགོས་ཀྱི་ཡོད་པ་སོགས་ཀྱི་རྒྱུ་མཚན་མང་པོ་ཞིག་ལ་བལྟས་ཡོང་དུས། མདོ་དབུས་མཐོ་སྒང་གི་ཆུ་ཤིན་ཅང་ས་ཁུལ་དུ་འདྲེན་རྒྱུའི་ངོས་ཀྱི་ཨར་ལས་ལག་རྩལ་གྱི་གནད་དོན་དང་། སྤྱི་ཚོགས་ཀྱི་གནད་དོན། སྐྱེ་ཁམས་ཀྱི་གནད་དོན། རྒྱལ་སྤྱིའི་འབྲེལ་ལམ་གྱི་གནད་དོན་སོགས་སྤྱིའི་ཆ་ནས་བསམ་བློ་བཏང་བ་ཡིན་ན། མདོ་དབུས་མཐོ་སྒང་གི་ཆུ་ཞིན་ཅང་ལ་འདྲེན་རྒྱུར་མཐུན་རྐྱེན་འཛོམས་རྒྱུ་ཁག་པོ་རེད་ལ། དེ་འདྲའི་དགོས་མཁོ་གལ་ཆེན་ཡང་མི་འདུག་བསམ། 我认为现在是不具备条件的。 ལགས་སོ། ད་ཡེ་ཤེས་ལགས་འདུག་ལྟ་ཡོང་དུས་ཙམ་པ་རྒྱ་ནག་གཞུང་དེ་གནའ་སྔ་མོ་ནས་དུས་རབས་19་ཐུབ་པ་ནས་ཕལ་ཆེར་དེ་འདྲའི་བསམ་བློ་ཅིག་ཡོད་ས་རེད་པ། ད་ད་ལྟ་གཞི་ནས་གོམ་པ་རྒྱག་གི་ཡོད་པའི་རྣམ་པ་ཅིག་འདུག་ཡིན་ནའི་དེའི་ཐོག་ལ་ད་ལྟ་གོང་ལ་གསན་པ་ནང་བཞིན་རྩོམ་འདིའི་ནང་རྒྱ་མི་ཁ་ཤས་ཀྱིས་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་པ། ད་ལྟ་ང་ཚོ་གོང་དུ་བཀའ་མོལ་གནང་མཁན་དེ་འགྲིག་གི་མ་རེད་གསུང་གི་འདུག་པ། ད་འདི་གལ་སྲིད་བྱུང་བ་ཡིན་ན་ང་ཚོ་བོད་ཀྱི་ཁོར་ཡུག་ལ་ཉེན་ཚབས་ཆེ་ཤོས་དེ་ག་རེ་ཆགས་རེད། རེད། ད་ཁོ་རང་ད་ལྟ་སྤྱི་ཚོགས་རོབ་ཙམ་ལབ་ཚར་བ་ནང་བཞིན་རེད། ཁོ་རང་ཆ་བཞག་ཡོད་ན་སི་ཁྲོན་ཞིང་ཆེན་ནང་ལ་ད་མི་སྐད་གྲགས་ཆེན་པོ་རེད་འདུག་སྔོན་མ་ང་ད་རྒྱ་ནག་གི་དེ་ནས་དངོས་བྱུང་ས་གོ་ལའི་ཞབས་ཞུ་ཚོགས་པ་ལབ་ནས་དེ་ཚོ་ད་བོད་ནང་བོད་ཀྱི་ས་ཆ་ཡིན་ན་རེད། རྒྱ་ནག་ཁོར་ཡུག་ལས་ཀ་བྱེད་ཤུགས་ཆེན་པོ་ཞིག་འདུག་པ། དེའི་འགོ་ཁྲིད་ཝང་ཡུང་ཀྲིན་ལབ་མཁན་དེ་གས་ཁོ་ངོ་སྤྲོད་བྱས་སོང་། དེ་མི་དེ་དཔེ་མི་སྲིད་དེ་ག་རེ་ཟེར་དགོས་རེད། ད་དེ་ནི་ཐོག་མཁས་པ་ཡོད་རེད་ལབ་ཡིན། དེ་ཁོ་རང་གིས་ལབ་པ་ནང་བཞིན་དེ་ནི་དེ་གནད་དོན་མང་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ཡང་ང་རང་ཚོས་ད་རྒྱ་མིའི་ངོས་ནས་རེད་པ། ཁོང་ཚོ་གལ་ཆེ་ཤོས་ག་རེ་བརྩི་གི་རེད། ད་ལྟ་བར་དུ་ཅིག་རྒྱ་ནག་གི་འགྲོ་སྟངས་འདྲ་བོ་དེ་ཅིག་ཁོར་ཡུག་སྲུང་སྐྱོབ་དེ་དེ་ཚོ་ཅིག་རིམ་པ་གཉིས་པ་འདྲ་བོ་ཅིག་མིན་འགྲོ་བསམ་སོང་། གཙོ་བོ་ཆེ་ཤོས་དེ་ཁོ་རང་ཚོ་གི་ད་ཅིག་དཔལ་འབྱོར་ཡར་རྒྱས་གཏོང་ཡ་དང་ཐབས་ཇུས་དང་དེ་འདྲ་གི་དང་ཨ་ནི་ཅིག་འཛམ་བུ་གླིང་གི་ཐོག་ལ་ཅིག་སྐད་གྲགས་ཆེན་པོ་ཡོང་ཡ་ཆེན་པོ་ཡོང་ཡ་དེ་འདྲ་གི་ཐོག་ནས་དེ་བས་ན་ཁོང་ཚོས་བཟོ་མི་སྲིད་པ་ཅིག་ཁོ་རང་ད་ལྟ་གོང་དུ་ང་ཚོ་བཀའ་འདྲི་ཞུ་ས་དེ་གི་བསམ་ཚུལ་དེ་འདྲ་རེད། དེ་ཡིན་ན། ཕྱོགས་གཞན་ཞིག་བལྟས་པ་ཡིན་ན་རྒྱ་མི་ད་ལྟ་ལྷོ་ཆུ་བྱང་འདྲེན་ཡག་གི་ད་འཛུགས་སྐྲུན་ཆེན་པོ་མང་པོ་འགོ་བཙུགས་ཚར་ར། དཔེར་ན་ཆ་བཞག་ཡིན་ན་ལྷོ་ཆུ་བྱང་ལ་འདྲེན་ཟེར་ལས་གཞི་ཆེན་པོ་གསུམ་འདུག་པ། ཤར་ནས་ལྷོ་ནས་བྱང་འདྲེན་ཡག་དང་། དཀྱིལ་ནས་ལྷོ་ནས་བྱང་འདྲེན་ཡག་དང་། དེ་ནས་ནུབ་ནས་ལྷོ་ནས་བྱང་འདྲེན་ཡག་ཟེར་ཡག་གི་ད་འཛུགས་སྐྲུན་གསུམ་ཡོད་ར། དེ་ཚོ་ཆ་བཞག་ན་ཀི་ལོ་མི་ཊར་དཔེ་ཧ་ཅང་གི་རིང་པོ་ད་ལྟ་དེ་ལས་རིང་ས། ད་དེ་ཚོ་ཚང་མ་ས་འོག་ཏུ་མ་རེད་དེ། ཡིན་ན་དེ་འདྲ་གི་འཛུགས་སྐྲུན་བྱས་ཚར་རེད། ད་དེ་འདྲ་གི་ཅིག་བྱེད་ཡག་གི་སྤོབས་པ་དང་། དེ་ནུས་པ་ཅིག་ཡོད་ར། འགོ་བཙུགས་ཚར་ཡོད་ར། དེ་ཡིན་དུས། ད་དེ་འདྲའི་ཅིག་ཁོར་ཡུག་སྲུང་སྐྱོབ་དང་དེ་འདྲའི་གནོད་པ་ཡོང་ཡོང་བ་རེད་བསམ་གྱི་འདུག་ད་ནི་ཁྱེད་རང་བཀའ་འདྲི་གནང་བ་དང་ག་རེ་ཟེར་ན་ད་ལྟ་ཁོ་རང་ཚོ་འཆར་གཞི་ཁ་སང་རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉ་དེ་ནང་ལ་བལྟས་པ་ཡིན་ན། ད་ས་འོག་ནས་ཐད་ཀར་མདའ་རྒྱག་པ་ནང་བཞིན་འགྲོ་ཡ་ཅན་ཟེར་མ་རེད། དེའི་བར་ལ་ཆུ་མཛོད་མང་པོ་ཞིག་རྒྱག་དགོས་ཟེར་རེད། ཆུ་མཛོད་རྒྱག་